རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ཁྱེད་རྣམ་པ་ཚོ་ལ་གཏམ་བཟང་ཞིག་བཤད་རྒྱུ་ཡོད། གཏམ་བཟང་དེ་ཅི་འདྲ་ཞིག་རེད་ཟེར་ན། ཉེ་དུས་རྒྱལ་ཡོངས་ཚོགས་སྡེ་པུའུ་གྱིས་ཡིག་ཆ་འདི་འདྲ་ཞིག་བཀྲམ་འདུག་ཡིག་ཆ་དེའི་ནང་ལ་དེ་ནས་ཉེ་དུས་ཁྱེད་རང་གི་ཁ་པར་དང་རིག་ནུས་ལག་འདོགས་ཆུ་ཚོད། སྟབས་བདེ་ཡི་གློག་ཀླད་སོགས་ཉོ་དགོས་ལེ་ཡིན་ན། རྒྱལ་ཁབ་ཀྱིས་མ་དངུལ་ཁ་གསབ་སྒོར་མོ་500་བྱིན་ལེ་ཡིན་ཟེར་གི། དེ་ནས་ཁ་གསབ་མ་དངུལ་དེ་བྱིན་སྟངས་ཅི་འདྲ་ཞིག་ཡིན་ཟེར་གི་ཟེར་ན། ད་ཁྱེད་རང་གིས་ཉོ་རྒྱུ་ཡི་ཅ་ལག་དེ་སྒོར་མོ་6000་ཡན་ཆད་ཡིན་ན། ཁ་གསབ་མ་དངུལ་དེ་བྱིན་སྲིད་མི་གི། རེད་དེ་ཁྱེད་ཉོ་རྒྱུ་ཡི་ཅ་ལག་དེ་སྒོར་མོ་6000་མན་ཆད་ཡིན་ན། དེ་ནས་25%་ཡི་ཁ་གསབ་མ་དངུལ་སྤྲད་ལེ་ཡིན་ཟེར་གི། རེད་དེ་ཁ་གསབ་མ་དངུལ་ཆེ་ཆེ་བ་ན་ཡིན་ན་སྒོར་མོ་500་མི་སྲིད་བྱིན་སྲིད་མི་གི། དེ་ནས་ད་དཔེར་ན་བཞག་ན་ཁྱེད་ཉོ་རྒྱུ་ཡི་ཅ་ལག་དེ་སྒོར་མོ་6000་ཡན་ཆད། 7000་དང་8000་འདྲ་ཡིན་ལེ་ན། ཁྱེད་ཚོང་ཁང་གི་གཞི་བདག་དེ་ས་ནས་ལ་གོང་མར་ཕབ་ནས་ལ་སྒོར་མོ་6000་བྱིན་ལེ་ཡིན་ན། ཁྱེད་རང་གིས་འདྲ་འདྲ་སྒོར་མོ་500་གི་ཁ་གསབ་མ་དངུལ་རག་ལེ་ཡིན་ཟེར་གི། དེ་བས་དེ་ནས་ཉེ་དུས་ཁ་པར་དང་རིག་ནུས་ལག་འདོགས་ཆུ་ཚོད། དེ་མ་ཚད་ལ་སྟབས་བདེ་གློག་ཀླད་སོགས་ཉོ་དགོས་ཁེལ་ཡོད་ན་མགྱོགས་པ་ཉོ་ས་འགྲོ་ཆོག་ས་རེད།